སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྡོ་རྗེ་གདན་དུ་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་དབུ་འཛུགས། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཨ་རིའི་གྲོས་ཚོགས་ལ་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་ལ་སྤྱི་མོས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ། ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོའི་གཞུང་འབྲེལ་གྱི་ཐོག་བོད་སྐད་ངོ་སྤྲོད་ཀྱི་ཀློག་དེབ་དངོས་སུ་པར་སྐྲུན་གནང་བཞག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་བརྙན་འཕྲིན་ལས་རིམ་དེ་དབུ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་11པའི་ཚེས་13དང་། 2018ཕྱི་ཟླ་12པའི་ཚེས་20་རེས་གཟའ་ཕུར་བུའི་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་གུས་མོས་འཚམས་འདྲི་ཞུ། དེ་རིང་གི་ལེ་ཚན་གཙོ་སྐྱོང་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཞྭ་སེར་བསྟན་པའི་གཙུག་རྒྱན་དགའ་ལྡན་ཁྲི་ཐོག་104པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་གཙོས་ཤར་བྱང་གི་ཆོས་རྗེ་རྣམ་གཉིས་དང་། གསང་གསུམ་བོན་གྱི་མཛོད་འཛིན་སྐྱབས་རྗེ་སྨན་རིའི་དཔོན་སློབ་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག། དེ་བཞིན་བྱེས་ཀྱི་གདན་ས་ཆེན་པོ་གསུམ་དང་རྒྱུད་གྲྭ་སྟོད་སྨད་སོགས་ཀྱི་མཁན་ལས་ཟུར་པ་རྣམ་པ། རྙིང་མ་དང་། ས་སྐྱ་བཀའ་བརྒྱུད་གཡུང་དྲུང་བོན་བཅས་ཀྱི་དགེ་བཤེས་དང་མཁས་དབང་དགེ་འདུན་པ་བཅས་ཚང་འཛོམས་ཀྱི་ཐོག་ཀིརྟི་བསམ་ཡས་སྒར་དུ་ཀིརྟི་བྱེས་པ་གྲྭ་ཚང་དང་ཀིརྟི་དགེ་རྩ་ཚོགས་པ་ཐུན་མོང་ནས་གོ་སྒྲིག་ཞུས་པའི་རྗེ་ཙོང་ཁ་པ་བློ་བཟང་གྲགས་པས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་དཀའ་གནད་ལ་ཆོས་བརྒྱུད་དང་སེར་སྐྱ་ཕོ་མོ་རིས་མེད་ཀྱི་མཁས་པའི་བགྲོ་གླེང་ཆེན་མོ་ཐེངས་དང་པོ་དེ་སྤྱི་ཚེས་19ཉིན་དབུ་འཛུགས་ཀྱིས་ཉིན་གྲངས་གསུམ་རིང་གནང་བཞིན་འདུག། ཨ་ནི་འདི་ལྟ་སྟེ་རྟེན་གཞི་ཆེན་པོ་ཞིག་ཕ་གིར་ཚུགས་ཡག་གི་འཆར་གཞི་འདུག་སེ་ཡོད་རེད། ད་ཡིན་ནའི་ཆོས་སྒར་ཟེར་དེ་ཚོ་གྲས་དེ་ཁོ་ཕྱི་ལོགས་དེ་ཁང་པ་བཙུགས་ཞུ་བྱས། ཨ་ནི་ནང་ལོགས་ལ་ཡ་ཞེ་དྲག་རང་མེད་འདྲ་འདྲ་ཁོ་ཡོང་མི་སྲིད་པ་མ་རེད། གཟི་བརྗིད་ཁོག་སྟོང་ཟེར་ཡ་དེ་ཕྱི་ལོགས་ལ་གཟི་བརྗིད་ཆེན་པོ་ཞེ་པོ་བྱས། ནང་ལོགས་ལ་ཞེ་དྲག་རང་མེད་དེ་ང་ཚོར་བྱས། ད་དེ་འདྲ་ཡིན་དུས་ཨ་ནི་འདིའི་སྐབས་སུ་བཅོམ་ལྡན་འདས་ཀྱི་སྐུ་ཆེན་པོ་ཆགས་འདི་རི་པིན་གྱི་ཚོགས་པ་ཅིག་བཞེངས་པ་རེད། བསམ་གྱིས་མི་ཁྱབ་པ་རེད། དེ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། མཚོ་པདྨ་སློབ་དཔོན་སྐུ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་རྡོ་རྗེ་གདན་ལ་ཐུབ་དབང་སྐུ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྐུ་དེ་ཕལ་ཆེར་འབྱུང་འགྱུར་ལོ་སྟོང་ཕྲག་ཙམ་འདུག་བཞུགས་མདོག་ཁ་པོ་རེད། ཡིན་ནའི་གསུང་བྱོན་ཡ་ཡོད་མ་རེད་ཟེར་ནས་ངས་འདི་འདྲ་བཤད་བསྡད་ཀྱི་ཡོད། ད་དེ་གང་ལྟར་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གསུང་གི་ཡོད་རེད། ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་རྒྱུ་ངོ་མ་དེ་རྟོགས་པའི་བསྟན་པའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡང་ལུང་གི་བསྟན་པ་སྡེ་སྣོད་གསུམ་གཙོ་བོ་དང་མངོན་པའི་སྡེ་སྣོད་ཆགས་ཀྱི་འདུག། ད་དེ་ལ་ཨ་ནི་ཚིག་ཤེས་པ་ཙམ་གྱིས་འགྲིག་གི་མ་རེད། དོན་དག་བསམ་བློ་བཏང་ནས། ཐོས་བྱུང་གི་ཤེས་རབ་ཀྱིས་ཕ་གིའི་གཞུང་ཆ་ཚང་ཞིག་ཤེས་ཀྱི་ཡོད་ནའི་དེ་ཙམ་གྱིས་འགྲིག་གི་མ་རེད། ཨ་ནི་ཐོས་དོན་ལ་ཨ་ནི་རིགས་པ་བཞི་ཡིས་ཚུལ་བཞིན་དཔྱད་ནས། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི་ཞེས་གསུངས་པ་ནང་བཞིན་རེད། དཔྱད་པ་བྱས་ནས། དཔྱད་པ་བྱས་དཔྱད་པ་བྱས་ཡོང་དུས་ཙང་ནས་དཔྱད་པ་བྱས་པའི་འབྲས་བུ་དེ་ལ་ཨ་ནི་བསམ་བྱུང་གི་ཤེས་རབ་ཟེར་ནས་ད་དངོས་གནས་ཧ་ལམ་རྗེས་དཔག་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་ད་སྐྱེས་ནས་དེ་འདྲ་ཅིག་ཡོང་པའི་ཁ་ཐུག་ལ་སེམས་ཀྱི་གཏིང་ནས་ངེས་པ་ཐོབ་བསྡད་པ་ཅིག་གིས། དེ་འདྲའི་གི་ད་ངེས་པ་ཐོབ་བསྡད་པའི་དོན་དེ་ལ་ཡང་ནས་ཡང་དུ་འདྲིས་པར་བྱས་གོམས་པར་བྱས་པའི་ཐོག་ནས་ཨ་ནི་བློ་ལ་འགྱུར་བ་ཐེབས་ཡག་ཅིག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་གནང་ཡུལ་གནས་མཆོག་རྡོ་རྗེ་གདན་དུ་གཏེར་སྒར་དགོན་གྱི་སྣེ་ཁྲིད་འོག་ས་གནས་ཡུལ་མི་ཉམ་ཐག་སྟོང་ཕྲག་མང་པོར་ཟས་རིགས་ཀྱི་སྦྱིན་གཏོང་གནང་བཞིན་ཡོད་པ་རེད། ༸གོང་ས་མཆོག་དབུ་བཞུགས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་དཀའ་གནད་སྐོར་གྱི་བགྲོ་གླེང་ཆེན་མོའི་ཞིབ་ཕྲའི་གནས་ཚུལ་འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པ་ལ་དབང་རྣོན་ཆོས་ཀྱི་རྗེས་འབྲང་ཐོག་འགྲོ་དགོས་སྐོར་བཀའ་སྩལ་ཡོད་པ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་མ་ཕྱིན་པ་བྱས། དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་དེ་ཆགས་བྱས། ས་ཁྱེད་རང་ཚོ་མང་པོས་གསན་ཡོད་རེད། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་ཕྱིན་པ་ཡིན་ན་སངས་རྒྱས་པའི་བསྟན་པ་འདི་ལོ་བརྒྱ་ཕྲག་ཁ་ཤས་བསྡད་ཀྱི་རེད། དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་དེ་ཕྱིན་པ་ཡིན་ན་ད་བསྟན་པ་ཡུན་རིང་དུ་ག་ཚོད་གནས་ཀྱི་ཡོད་མེད་ངས་མི་ཤེས་ད་ཟེར་ནས། ཁྱེད་རང་ཚོ་གསན་ཡོད་རེད་ངས་རྟག་པར་ཟེར་གྱི་འདུག་བ། གྲྭ་སར་ཕྱིན་པའི་ཁ་ཐུག་ལ། ཟེར་ད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་བརྟག་དཔྱད་བྱས་ནས། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པའི་བཀའ་ལ་ཡིན་ནའི་བརྟག་དཔྱད་བྱས་བྱས། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་ནས་གསུངས་འདུག་ནང་བཞིན་དཔྱད་པ་བྱེད་བརྟག་དཔྱད་བྱེད་ཟེར་ནས་གསུངས་འདུག་དེ་ཡང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་གྱི་ཀིརྟི་སྒར་བསམ་ཡས་གླིང་དུ་ཟླ་བ་འདིའི་ཕྱི་ཚེས་19་ནས་21་བར་ཉིན་གྲངས་གསུམ་རིང་ཀིརྟི་བྱེས་པ་གྲྭ་ཚང་དང་ཀིརྟི་དགེ་རྩ་ཚོགས་པ་ཐུན་མོང་གིས་གོ་སྒྲིག་ཞུས་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་དཀའ་གནད་ལ་ཆོས་བརྒྱུད་དང་སེར་སྐྱ་ཕོ་མོ་རིས་མེད་ཀྱི་མཁས་པའི་བགྲོ་གླེང་ཆེན་མོ་ཐེངས་དང་པོ་དེ་དབུ་འཛུགས་གནང་ཡོད་པ་དང་། ཐེངས་འདིའི་ཉིན་དང་པོའི་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཞབས་སོར་འཁོད་པ་དང་ཆབས་ཅིག་མཁས་པའི་བགྲོ་གླེང་ཚོགས་འདུ་འདིར་ཆེད་དུ་ཕེབས་པའི་མཁས་དབང་དང་སློབ་གཉེར་པ་སོགས་བགྲོ་གླེང་པ་ཡོངས་ལ་ལམ་སྟོན་བཀའ་སློབ་སྩལ་དོན། ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ལྟ་གྲུབ་འདི་ནང་པ་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོང་བསྡད་ཡ་ཅིག་ཨེ་ནི་སེམས་ཁམས་རིག་པ་འདི་འཛམ་བུ་གླིང་མི་ཀུན་ལ་ཡང་ཕན་ཐོགས་ཡོང་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ཨེ་ནི་དེ་ཕར་ཅིག་འགྲེལ་བཤད་རྒྱག་སྟངས་དང་བོད་ཀྱི་ལམ་སྟོན་བྱེད་སྟངས་འདི་རྒྱ་གར་གྱི་ཨེ་ནི་སེ་ཁུ་ལར་ཟེར་ཡ་དེ་ཆོས་དང་མ་འབྲེལ་བའི་ཐོག་ནས་བཤད་ཡ་དེ་དཔེ་ཡག་པོ་རེད་ཤག་རེད། ད་ཨེ་ནི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་པ་བྱས། ཆོས་མེད་མཁན་ཚོ་ལ་གུས་པ་བྱས། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ང་རང་ཚོའི་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་རྒྱ་ཆེ་གཏིང་ཟབ་ཡིན་པ་དང་། གཙོ་ཆེ་ཤོས་ཆོས་གཏིང་ཟབ་མོ་དེ་དག་ལ་སྐྱབས་སུ་མཆི་ཞུས་པ་ཙམ་མིན་པར་སློབ་སྦྱོང་བྱེད་དགོས་སྐོར་བཀའ་སྩལ་ཡོད་པ་རེད། གང་ལྟར་ང་རང་ཚོ་བོད་ལ་ཡ་ཅིག་ནཱ་ལེནྡྲའི་ཆོས་བརྒྱུད་འདི་ཞེ་པོ་ཅིག་འདི་རེད་ཤག་རྒྱ་ཆེ་གཏིང་ཟབ་ཅིག་ཏན་ཏན་རེད་ཤག་ཟེར། ད་འདི་ཆོས་ཟབ་པོ་རེད་ཟེར་ནས་བཀའ་འགྱུར་བསྟན་འགྱུར་ཡི་གེ་བཞག་སྐྱབས་སུ་མཆི་ཟེར་ལབ་ཤེས་པ་ཕན་གྱི་མ་རེད། བསླབ་དགོས་ཀྱི་ཡོད་རེད། ད་གིན་ཟེར་ཡ་དེ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། གཙོ་བོ་བསམ་བྱུང་གི་ཤེས་རབ་སྐྱེས་ནས་ཨེ་ནི་སེམས་ལ་ཡ་གོ་རྒྱུ་ཐེབས་ཡ་ཅིག་གི། གཞན་དཔེ་ཆ་སྦྱངས་ནས་ག་སོགས་རེད། རིགས་ལམ་གྱི་ཐོག་ནས་ཚིག་གི་སྒྲོ་འདོགས་བཅད་ཡ་བྱས་ནས་ཡག་པོ་ཡོད་རེད་ལེ། ཡིན་ནའི་སེམས་རྒྱུད་མ་ཐུལ་བྱས་བྱས། དེ་འདྲ་ཡིན་དུས་ཨ་མདའ་ལམ་རིམ་དེ་འདྲ་ག་སོགས་བསླབ་བྱ་ཁ་ཤས་ཡོད་རེད། རྟོག་གེ་མགོ་མཁྲེགས་ལ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར་ཏེ། ས་དེ་འདྲ་ཡིན་དུས་ཁོ་དེ་ཁོ་ཤེས་རབ་འཆལ་འགྲོ་གི་ཡོད་རེད་པ་ད། མཐའ་མཇུག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཨུ་རུ་སུའི་ས་ཁུལ་དེ་བཞིན་ཕ་མེས་ནས་ནང་པའི་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་པ་དང་། ཉེ་ལམ་ཨུ་རུ་སུའི་ནང་གི་གཙུག་ལག་སློབ་གཉེར་ཁང་གི་ཚན་རིག་པའི་སྡེ་ཚན་དང་གདན་ས་གསུམ་གཙོ་བོར་གྱུར་པའི་ནང་པའི་མཁས་དབང་བར་འབྲེལ་བ་བྱུང་ཡོད་པ་དེ་མུ་མཐུད་ནས་གནས་ཐབས་བྱ་རྒྱུ་དེ་གནད་འགག་ཆེན་པོ་ཡིན་སྐོར་བཀའ་སྩལ་ཡོད་པ་རེད། མོ་སི་ཀོ་ཡུ་ནི་ཝར་སི་ཊི་གི་སྡེ་ཚན་ཅིག་ཆགས་བསྡད་དུས་ཨིན་ཌི་བི་ཇུ་ཨལ་ཚན་རིག་པ་མི་སྒེར་པ་གཅིག་གི་གནས་ཚུལ་མིན་པ་བྱས། ཁོ་རང་བོད་ཀྱི་སྒྲིག་འཛུགས་ཅིག་གི་ཆགས་བསྡད་ཀྱི་ཡོད་རེད་པ། ཨེ་ནི་ངས་དེ་གི་ཟེར་ཡ་དེ་རེད། དེ་སྔ་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཁོ་འབྲེལ་བ་ཡོད་དུས་ཞིག་འདུག་ཟེར་ནས། ད་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར། ཨུ་རུ་སུ་ས་ཁུལ་འདི་ཡི་ཁྱབ་ཀྱང་ཉམས་པར་གྱུར་པའི་གནས་ཆགས་འདུག་ག། ཡང་ད་རེས་ཀྱི་མཛད་སྒོའི་ཐོག་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནས་ཐེངས་འདིའི་མཁས་པའི་བགྲོ་གླེང་ཆེན་མོའི་བྱུང་རིམ་གྱི་ངོ་སྤྲོད་དང་། འཇམ་མགོན་རྒྱལ་བ་གཉིས་པའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་དྲང་ངེས་ལེགས་བཤད་སྙིང་པོའི་གལ་གནད་སྐོར་བཀའ་སློབ་གནང་ཡོད་པ་རེད། དེ་བཞིན་ཀིརྟི་དགེ་རྩ་ཚོགས་པ་དང་ཀིརྟི་བྱེས་པ་གྲྭ་ཚང་ཟུང་འབྲེལ་གྱི་ཐོག་ནས་མ་འོངས་པར་ས་ཁུལ་དེར་བོད་བརྒྱུད་དཔལ་ནཱ་ལེནྡྲའི་ལྟ་གྲུབ་སློབ་གཉེར་ཁང་བསམ་ཡས་གླིང་ཞེས་པའི་སློབ་གཉེར་ཁང་ཞིག་གསར་བཞེངས་གནང་འཆར་གྱིས། ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྩིག་རྨང་འཇོག་གནང་དང་ཐུགས་སྨོན་བཀའ་དྲིན་མཛད་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཨ་མི་རི་ཀའི་གྲོས་ཚོགས་ལ་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་ལ་སྤྱི་མོས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་དང་རིག་གཞུང་འགན་འཛིན་བཀྲ་ཤིས་དོན་གྲུབ་ལགས་རྣམ་གཉིས་འདས་པའི་ཉིན་གྲངས་འགའ་ཤས་རིང་འདི་ག་ཨ་རིའི་རྒྱལ་སའི་ཁུལ་ཕྱོགས་ཕེབས་དང་སྟབས་བསྟུན། ཁོང་རྣམ་གཉིས་ཀྱིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་ལ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ངོས་ནས་སྤྱི་མོས་ཀྱི་རྒྱབ་སྐྱོར་གནང་བར་གྲོས་ཚོགས་འཐུས་མི་སྤྱི་དང་། ལྷག་པར་དུ་ཁྲིམས་འཆར་དེ་བཏོན་གནང་མཁན་གྱི་གྲོས་ཚོགས་འཐུས་མི་རྣམས་ཀྱི་འབྲེལ་ཡོད་ལས་བྱེད་ཁག་ཅིག་མཇལ་འཕྲད་ཞུས་གནང་སྟེ་ཐུགས་རྗེ་ཆེ་ཞུའི་ཞུ་སྙན་ཕུལ་གནང་བཞག། དེ་བཞིན་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་འབྲེལ་ཡོད་ལས་བྱེད་ལྕམ་ཀིམ་པར་ལི་སི་ཊན་ཊོན་མཇལ་འཕྲད་ཞུས་གནང་བ་སོགས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་བོད་ནང་གི་ད་ལྟའི་དངོས་ཡོད་གནས་སྟངས་ཛ་དྲག་ཡོད་པ་རྣམས་ངོ་སྤྲོད་དང་འབྲེལ། ཨ་རིའི་གྲོས་ཚོགས་འཐུས་མི་རྣམ་པས་དུས་རྒྱུན་དུ་བོད་དོན་བདེན་མཐའ་གསལ་ཐབས་སུ་རྒྱབ་སྐྱོར་གནང་བར་བཀའ་དྲིན་སྙིང་བཅངས་ཞུ་བཞིན་ཡོད་པ་སྙན་སེང་ཞུས་གནང་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་དང་རིག་གཞུང་འགན་འཛིན་བཀྲ་ཤིས་དོན་གྲུབ་ལགས་རྣམ་གཉིས་བྱང་ཨ་མི་རི་ཀའི་ནང་སྐོར་སྐྱོད་གནང་བཞིན་ཡོད་པ་དང་། ད་ཆ་གྲོང་ཁྱེར་ནིའུ་ཡོག་དང་དེ་ནས་ཁེ་ན་ཌའི་ནང་ཕེབས་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ནས་ཕྱི་ཚེས་18་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་དེ་བཞིན་རྒྱ་ནག་ནང་ཆོས་དད་རང་དབང་གོང་འཕེལ་ཆེད་མནའ་འབྲེལ་གསར་གཏོད་ཀྱི་ཚོགས་འདུ་བཅས་ཚོགས་འདུ་ཁག་གཉིས་ཀྱི་ནང་དུ་ལྷན་ཞུགས་གནང་བ་དང་འབྲེལ། འཛམ་གླིང་ཡུལ་ལུང་གང་སའི་འབྲེལ་ཡོད་མི་སྣ་འདུ་འཛོམས་སར་བོད་ནང་གི་ཆོས་དད་རང་དབང་སྤྱི་དང་ཡང་སྒོས་༸གོང་ས་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པའི་གནས་ལུགས་འགྲེལ་བཤད་གནང་བ་དང་འབྲེལ། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བཞིན་པ་དེ་དག་ལ་གདོང་ལེན་སྐྱོན་བརྗོད་གནང་དགོས་པའི་འབོད་སྐུལ་ཡང་ཞུས་གནང་འདུག། གོང་ཞུས་ལྷན་ཚོགས་གནང་ཡུལ་ཨ་རིའི་གྲོས་ཚོགས་ཀྱི་ར་སེལ་ཚོགས་ཁང་ནས་སྐུ་ངོ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཞལ་པར་གྱི་ཐོག་ནས་འགྲེལ་བརྗོད་གནང་ཡ་ལ། བོད་ནང་ལ་ཡང་དཀའ་ངལ་ཆོས་ལུགས་ཐོག་ལ་དཀའ་ངལ་ཆེ་ཤོས་གཅིག་ད་ལྟ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ད་སྐུ་མདུན་ད་སྐུ་ཕྲེང་15་པ་དེ་ཨ་ནི་ཁ་བརྡ་ཐོག་ལ་ལས་འགུལ་བྱེད་ཡ་བྱས་བྱས་ཨ་ནི་ཡང་སྲིད་ངོས་འཛིན་ཐོག་ལ་ཁོ་ཚོས་བཀག་སྡོམ་ཤུགས་ཆེན་པོ་བྱེད་བསྡད་ཀྱི་ཡོད་རེད་བ། དེ་གཅིག་འགྲིག་གི་མི་འདུག། ཨ་ནི་དེ་སྒང་ལ་ཡ་ཉེ་བའི་ཆར་ལ་ཡ་རྒྱ་ནག་གཞུང་ནས་བོད་ལྗོངས་ཉིན་རེའི་ཚགས་པར་ནང་ལ་ཡ་སྐུ་མདུན་ལ་ཡ་མཚན་སྨད་དཔེ་མི་སྲིད་མང་པོ་ཞུས་འདུག་ག་ལ། བྱེད་དུས་དེའི་ད་ལྟ་དེའི་སྐོར་དེ་ད་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ནང་ལ་ཡ་ཨ་ནི་འཚེ་མེད་ཞི་བའི་ལས་འགུལ་ད་དང་སློབ་སྟོན་པ་ཡོད་ན་མེད་ན་དེ་སྒང་ལ་ཡ་ཤུགས་སྐྱོན་མཁན། ཨ་ནི་ད་ལྟ་ཕན་ལ་ཡ་ག་དུས་ཡིན་ན་བྱམས་སྙིང་རྗེ་གཞན་ཕན་གྱི་བཀའ་སློབ་གནང་བསྡད་མཁན། ཆོས་ལུགས་ཚང་མ་མཐུན་སྒྲིལ་ཡོང་ཡས་ཀྱི་དགོངས་པ་བཞེས་བསྡད་མཁན་དེ་འདྲས་ཀྱི་ད་ང་ཚོ་འཛམ་བུ་གླིང་ཚང་མས་ངོས་འཛིན་ཡོད་པའི་གི་ཨ་ནི་ད་སྐྱེས་བུ་དམ་པ་གཅིག་ལ་ཡ་རྒྱ་ནག་གཞུང་གིས་དེ་འདྲས་སུ་ཡང་སེ་ཡང་སེ་གོ་སྐབས་འདྲ་པོ་ཅིག་ག་རེ་ཡིན་ན་ཅིག་ཟིན་བྱས་དོན་དག་ཡོད་ལ་མེད་ལ་ཡ་ཨ་ནི་མཚན་སྨད་གནང་ཡ་དེ་འདྲས་བྱེད་ཀྱི་འདུག་ཞུ་ཡིན། དེ་ཚོ་ད་ང་ཚོའི་ད་ལྟའི་ཆོས་ལུགས་འདི་ད་ལྟ་དེ་ཆོས་ལུགས་རང་དབང་གི་ཐོག་ལ་ལས་འགན་བྱེད་མཁན་ཚོས་ཀྱིས་དེ་ཚོའི་སྒང་ལ་ཡ་མཁྱེན་པ་དང་མཉམ་དུ་ལ་ང་ཚོས་འདི་རྒྱ་ནག་གཞུང་ལ་སྐྱོན་བརྗོད་མ་སོང་ན་བྱེད་དགོས་འདུག་ཟེར་བ་དེ་འདྲ་ཅིག་ང་ཞུས་ཡིན་པ་ལ། གུ་གལ་གྱིས་Dragonfly་ཞེས་པའི་འཚོལ་བཤེར་མཉེན་ཆས་ཀྱི་ལས་གཞི་རེ་ཞིག་ངང་འཐེན་བྱ་རྒྱུའི་གནས་ཚུལ་འདུག། དེ་ཡང་2019་ནང་Dragonfly་ཞེས་པའི་དྲ་རྒྱ་འཚོལ་ཞིབ་ཀྱི་ལས་གཞི་ཞིག་རྒྱ་ནག་གི་ནང་གཉེར་རྒྱུའི་འཆར་གཞི་བཏིང་ཡོད་ཀྱང་། བདུན་ཕྲག་སྔོན་མ་སློབ་ཕྲུག་བོད་རང་བཙན་ཚོགས་པ་དང་ཡང་རྒྱ་ནག་གི་དམངས་གཙོ་དོན་གཉེར་ཅན་བཅས་ཀྱིས་ཨ་རིའི་གྲོས་ཚོགས་སུ་གོང་ཞུས་ལས་འཆར་དེའི་སྐོར་གྱི་གསན་ཞིབ་ལྷན་ཚོགས་ཀྱི་སྐབས་ངོ་རྒོལ་གནང་བ། དེ་བཞིན་གུ་གལ་གྱི་ལས་བྱེད་300་ལྷག་ཙམ་གྱིས་རྒྱ་ནག་ནང་གུ་གལ་གྱི་ལས་གཞི་རྒྱ་སྐྱེད་བྱ་རྒྱུར་ངོ་རྒོལ་གྱི་ཡི་གེ་ཐོག་ས་རྟགས་བསྡུ་རུབ་ཀྱིས་གུ་གལ་བཟོ་ལས་ལས་ཁང་གི་གསང་རྒྱ་འཚོལ་བཤེར་མ་ལག་གསར་པ་Dragonfly་ཞེས་པ་དེ་རྒྱ་ནག་ནང་ཤར་གཏོང་བྱ་རྒྱུ་ཕྱིར་འཐེན་བྱ་དགོས་པའི་ངོ་རྒོལ་བྱས་ཡོད་པ་རེད། ཁོང་རྣམ་པའི་ངོ་རྒོལ་གནང་དགོས་དོན་ནི་Dragonfly་ཞེས་པའི་འཚོལ་བཤེར་མཉེན་ཆས་མ་ལག་དེ་རྒྱ་ནག་གི་ནང་བཀོལ་སྤྱོད་བྱེད་དུ་འཇུག་པ་ཡིན་ན། དེས་མ་འོངས་པར་རྒྱལ་ཁབ་ཕྱི་ནང་དང་མི་སྒེར་སོགས་མང་པོ་ཞིག་གི་གསང་རྒྱ་རྐུ་འཁྱེར་བྱ་བདེ་བའི་གནས་སྟངས་ཀྱི་འོག་རྒྱ་ནག་གཞུང་གིས་བེད་སྤྱོད་ལོག་པར་གཏོང་སྲིད་པའི་གནས་སྟངས་ཆགས་རྒྱུ་ཡིན་པར་བརྟེན། ད་ཆ་གུ་གལ་སྤྱི་ཁྱབ་སུན་དར་པི་ཆའི་ཡིས་རྒྱ་ནག་ནང་གུ་གལ་འཚོལ་བཤེར་གྱི་མཉེན་ཆས་ལས་གཞི་དེ་འགོ་འཛུགས་བྱ་རྒྱུའི་འཆར་གཞི་ད་ལྟ་མེད་པའི་སྐོར་གསུངས་བཞག། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་རྒྱུན་ལས་རྣམ་པ་ཁག་ཅིག་ཚོགས་ཆུང་གཉིས་ལ་ཆ་བགོས་གནང་སྟེ། རྒྱ་གར་གྱི་མངའ་སྡེ་ཁག་ཅིག་གི་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡོད་པའི་སྐོར། ཨུ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་བུད་མེད་ལྷན་ཚོགས་ནས་ཕྱི་ལོ་2018་ཟླ་བ་12་ཀྱི་ཚེས་10་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་དང་སྟབས་བསྟུན་ནས། དབུས་རྒྱུན་ལས་རྣམ་པ་ཁག་ཅིག་ཚོགས་ཆུང་གཉིས་ལ་ཆ་བགོས་ཀྱིས་རྒྱ་གར་མངའ་སྡེ་ཁག་ཅིག་གི་ནང་བོད་དོན་ཞུ་གཏུག་གི་ལས་འགུལ་འགོ་འཛུགས་གནང་ཡོད་ཅིང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་སྐལ་བཟང་གཡུ་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ཁོང་དང་ལས་བྱེད་ཐུབ་བསྟན་ལགས་རྣམ་གཉིས་ནས་རྒྱ་གར་ནུབ་ཕྱོགས་མངའ་སྡེ་ར་ཇི་སི་ཐན་གྱི་གྲོང་ཁྱེར་གངྒ་ན་གར་དུ་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་དང་། དེ་བཞིན་གྲོང་ཁྱེར་ཇའི་སེལ་མར་ནང་ཡུལ་སྐོར་སྤྲོ་འཆམ་པ་ཚོར་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ་འགྲེམས་སྤེལ་གནང་ཡོད་ཅིང་། དེ་ནས་གྲོང་ཁྱེར་བི་ཀེ་ནར་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་དང་ས་གནས་རྫོང་དཔོན་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་སྐབས་ཚང་མས་དོ་སྣང་དང་རྒྱབ་སྐྱོར་གྱི་རྣམ་པ་གསལ་པོ་སྟོན་གནང་གི་འདུག་ཅེས། རྫོང་དཔོན་གྱིས་ཁོ་རང་ཚོ་ང་ཚོ་བོད་ཀྱི་གནད་དོན་ཐོག་ལ་དཔེ་མ་སྲིད་པའི་གི་དོ་སྣང་དང་ཅིག་ཡ་ལན་དཔེ་མ་སྲིད་པའི་ཡག་པོ་གནང་གི་འདུག། དེ་ག་ནང་བཞིན་གྱི་ང་རང་ཚོ་རྫོང་དཔོན་མཇལ་བའི་གི་ཕྱི་ལོགས་ལ་ལམ་སང་ཁོ་རང་རྒྱ་གར་གྱི་གསར་འགོད་ལྷན་ཚོགས་ཐོག་སླེབས་བྱས་ང་རང་ཚོ་བོད་དོན་ཐོག་ལ་དྲི་བ་བཀོད་སོང་། ཕྱི་ཚེས་10་ཉིན་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་དུ་བོད་ནང་ཛ་དྲག་གནས་སྟངས་དང་བོད་རྒྱའི་དཀའ་རྙོག་སེལ་ཆེད་གྲོས་མོལ་བསྐྱར་གསོ་ཡོང་བའི་སྙན་ཞུ་ཕུལ་ཡོད་པ་དང་། གཞན་ཡང་མཉམ་འབྲེལ་རྒྱལ་ཚོགས་ལས་ཁང་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་བཅས་གནད་དོན་གསུམ་ལ་རྒྱབ་སྐྱོར་དགོས་པའི་ཞུ་སྙན་ཕུལ་ཡོད་ཅེས་དང་། གཞན་ཡང་རྒྱ་གར་ནང་རྟེན་གཞི་བྱས་པའི་འཛམ་གླིང་ཆུ་ཡི་ཚོགས་པའི་འགན་འཛིན་ འཛིན་ཌོག་ཊར་ཨར་ཝིན་ཀུ་མར་མཆོག་མཇལ་འཕྲད་ཀྱིས་བོད་ནང་ཁོར་ཡུག་ཉམས་ཆག་འགྲོ་བཞིན་པ་དང་། དེ་ཡི་རྐྱེན་ཨེ་ཤི་ཡའི་ཡུལ་གྲུ་མང་པོར་ཉེན་ཚབས་ཡོད་པ་དང་། གནམ་གཤིས་འགྱུར་ལྡོག་འགྲོ་བཞིན་པ་སོགས་ཀྱི་སྐོར་ཡིག་ཆ་ཕུལ་བ་དང་། ད་རེས་ཀྱི་ལས་འགུལ་འདིའི་རེ་འདུན་ཁག་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་དགོས་པ་དང་། པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པ་དང་། བོད་རྒྱ་འབྲེལ་མོལ་སླར་གསོ་དགོས་པ་སོགས་དོན་ཚན་བཞི་ཅན་ཡོད་ཅེས། བོད་ནང་ལོགས་ལ་ཨ་ནི་ཆོས་ལུགས་ཀྱི་ཉམས་ཆག་འགྲོ་གི་ཡོད་རེད། ཆོས་ལུགས་རྩ་མེད་བཟོ་གི་ཡོད་རེད། རྒྱ་ནག་གཞུང་གིས། འདི་ཨ་ནི་རྒྱ་གར་གྱི་རྒྱལ་ཁབ་འདི་གི་ལུང་པ་འདི་ཨ་ནི་ཆོས་ལུགས་ལ་མཐུན་སྒྲིལ་གྱི་གཙོ་བོ་གཅིག་དང་། ཨ་ནི་བོད་ཀྱི་ཆོས་འདི་རྒྱ་གར་ནས་གཙོ་བོ་གཅིག་དར་ཡོང་དུས་ག་ལ་ཨ་ནི་བོད་ཀྱི་ཆོས་ལུགས་ལ་སྲུང་སྐྱོབ་ཆེད་དུ། ཕྱོགས་མཚུངས་བུད་མེད་ལྷན་ཚོགས་ཀྱི་ཟུང་དྲུང་སྒྲོལ་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཁོང་དང་ཕྱོགས་བཞུགས་རྒྱུན་ལས་བསྟན་འཛིན་སྒྲོལ་མ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཕྱོགས་མངའ་སྡེ་ཡུ་པི་ཡི་གྲོང་ཁྱེར་ནོའི་ཌ་དང་། གྲོང་ཁྱེར་ཨེ་ལ་བཱད། གྲོང་ཁྱེར་ཀཱན་པུར་བཅས་ཀྱི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱ་གར་བུད་མེད་ཚོགས་པའི་མི་སྣ། ཧིན་བོད་མཛའ་འབྲེལ་ཚོགས་པ་སོགས་ཀྱི་འབྲེལ་ཡོད་མི་སྣ་མཇལ་འཕྲད་གནང་ཡོད་པ་དང་། དེའི་རྗེས་སུ་རྒྱལ་ས་ལག་ནོ་ནང་ཀོང་རེས་ཆབ་སྲིད་ཚོགས་པའི་ཚོགས་གཙོ་སྐུ་ཞབས་རཱཇ་བྷ་བར་མཆོག་དང་། བི་ཇེ་པི་ཆབ་སྲིད་ཚོགས་པའི་དྲུང་ཆེ་བི་ཇེ་བྷ་དུར་པ་ཐག་མཆོག་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཨ་ཁི་ལེཤ་ཡ་དབ་མཆོག་བཅས་ཆེས་མཐོའི་དཔོན་རིགས་ཁག་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་ཞུས་སྐབས། ཁོང་རྣམ་པས་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པའི་སྐོར་གསུངས་བྱུང་ཅེས། སྐབས་དེ་དུས་ཁོ་རང་ཚོ་གིས་བོད་དོན་སྐོར་ལ་རྒྱབ་སྐྱོར་ད་དུང་མུ་མཐུད་ནས་ཡོད། ད་ལྟ་བར་དུ་རྒྱབ་སྐྱོར་བྱེད་ཡིན། ད་དུང་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡིན། ང་རང་ཚོ་གི་འབོད་སྐུལ་ཞུ་བ་གཞིར་བཟུང་ཨ་ནི་ཁོ་རང་ཚོ་གི་ད་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་བོད་ཁོར་ཡུག་སྐོར་ལ་ཨ་ནི་བརྗོད་བྱ་དེ་འདྲའི་སྐོར་ལ་སྐད་ཆ་བཤད་དགོས་དུས་ཨ་ནི་བོད་ཀྱི་སྐོར་ལ་ཨ་ནི་ཡིན། ཁོ་ཚོ་གིས་གང་ཐུབ་ཐུབ་བཤད་ཀྱི་ཡིན་ལབ་ནས་དེ་འདྲའི་ཁོ་ཚོ་གི་རྒྱབ་སྐྱོར་རྣམ་པ་སྟོན་གྱི་འདུག། གཞན་ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་སྲིད་སྐྱོང་གཉིས་མཇལ་འཕྲད་ཀྱི་དུས་ཚོད་ཐོབ་མེད་ཀྱང་། ཁོང་རྣམ་པའི་ལས་ཁང་སོ་སོར་བོད་དོན་ཞུ་གཏུག་གི་ཡིག་ཆ་ཕུལ་ཐུབ་པ་བྱུང་ཅེས། ཡོ་གི་ཇི་མཉམ་དུ་ལ་ང་ཚོ་མཇལ་འཕྲད་བྱེད་ཡས་ཀྱི་དུས་ཚོད་འདུག་ཐབས་ཤེས་བྱེད་ཡིན་ཏེ། ད་ལྟ་ཁོ་རང་ད་ལྟ་ན་རེན་དྲ་མོ་དི་མཆོག་ད་ལྟ་ས་གནས་ད་ག་ལ་འདུག་ཆིབས་བསྒྱུར་བསྐྱངས་ཡོད་དུས་ཨ་ནི་དེ་ལ་ཨ་ནི་ཁོ་རང་བྲེལ་བ་ཡོད་དེ་བྲེལ་བ་ཡོད་ཐེབས་བསྡད་ཤག་ཨ་ནི་ང་ཚོ་ལ་ཁོ་དུས་ཚོད་དེ་ཐོབ་མ་སོང་། ཡིན་ནའི་ང་རང་ཚོ་ཞུ་གཏུག་གི་ཕྱག་བྲིས་འདི་བློན་ཆེན་ཡོ་གི་མཆོག་ལ་སྤྲད་ཡས་ཀྱི་གོ་སྐབས་བྱུང་ཞུ་ཡ་ཡིན། གོང་གི་ཚོགས་ཆུང་གཉིས་ནས་རིམ་བཞིན་རྒྱ་གར་མངའ་སྡེ་ཁག་གི་ནང་སྐོར་སྐྱོད་ཀྱིས་རྒྱ་གར་དཔོན་རིགས་དང་གནད་ཡོད་མི་སྣ་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་མུ་མཐུད་སྤེལ་གནང་རྒྱུ་ཡིན་འདུག། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། འཛམ་གླིང་གི་གཙུག་ལག་སློབ་གྲྭ་ཆེན་མོ་རྩེ་ཕུད་20འི་གྲས་ཡིན་པའི་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོ། Australian National University ཡིས་གཞུང་འབྲེལ་གྱི་ཐོག་བོད་སྐད་ངོ་སྤྲོད་ཀྱི་ཀློག་དེབ་དངོས་སུ་པར་སྐྲུན་གནང་འདུག། ཀློག་དེབ་དེ་ནི་གཙོ་བོ་སྐད་བརྡ་རིག་པའི་མཁས་དབང་རུ་ཏ་ལགས་དང་འབུམ་རམས་པ་བསྟན་འཛིན་ཆོས་འཕགས་ལགས་རྣམ་གཉིས་ཀྱིས་གཙོ་འགན་བཞེས་པ་དང་། གློག་འཕྲུལ་ཁྱད་ལས་པ་གྷ་ར་ཛི་ཡ་དང་བོད་ཡིག་མཁས་པ་ཅུང་ཚེ་རིང་ལགས་གཉིས་ནས་གཞོགས་འདེགས་མཉམ་ལས་ཀྱིས་རྩོམ་སྒྲིག་གནང་བ་ཞིག་རེད་འདུག། ཅུང་ཚེ་རིང་ལགས་ཀྱིས་ངོ་དེབ་ཐོག་འགྲེལ་བརྗོད་གནང་ཡ་ལ། ཀློག་དེབ་འདིར་དུམ་བུ་གསུམ་ཡོད་པ་ལས་དུམ་བུ་དང་པོའི་ནང་བོད་ཡིག་འབྲི་ཀློག་ངོ་སྤྲོད་དང་། དུམ་བུ་གཉིས་པའི་ནང་ཁ་སྐད་བཤད་སྟངས། དུམ་བུ་གསུམ་པའི་ནང་ཡིག་སྐད་བཅས། གཙོ་ཕྱོགས་གསུམ་ལ་དོ་སྣང་གནང་བ་ཞིག་ཡིན་པ་དང་། ཀློག་དེབ་འདི་བཞིན་དེང་རབས་ཀྱི་ཚད་མཐོའི་གློག་འཕྲུལ་ལག་རྩལ་དང་དྲ་རྒྱའི་ཆ་རྐྱེན་བཀོལ་ཏེ་གསར་སྐྲུན་གནང་ཡོད་ཅིང་། དམིགས་ས་གཙོ་བོ་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོའི་ནང་བོད་ཡིག་བོད་སྐད་སློབ་སྦྱོང་གནང་མཁན་ཕྱི་རྒྱལ་མི་རིགས་ཚོའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་བཞག། ཀློག་དེབ་དེ་དྲ་ཐོག་ནས་ཀུ་ཤུ་རྟགས་ཅན་གྱི་ཁ་པར་དང་གློག་ཀླད་ནང་རིན་མེད་ཕབ་ལེན་གནང་ཐུབ་ཀྱི་ཡིན་པ་མ་ཟད། སྐར་ཁུང་རྟགས་ཅན་གྱི་གློག་ཀླད་དང་ཁ་པར་ཁག་ཏུ་ཡང་རིན་མེད་ཕབ་ལེན་གནང་ཐུབ་ཀྱི་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཤྲི་རི་ན་གར་བོད་པའི་ཁ་ཆེའི་སློབ་ཕྲུག་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཤེས་ཡོན་སྐོར་སྐྱོད་དུ་འབྱོར་ཡོད་པའི་སྐོར། བློ་བཟང་དགེ་ལེགས་ལགས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ཕྱི་ལོ་2018ཕྱི་ཟླ་12པའི་ཚེས་18ཉིན་པ་པ་སྐལ་བཟང་འཇིགས་མེད་ལགས་ཀྱིས་དང་དུ་བླངས་ཏེ་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་ནང་ཡོད་པའི་བོད་རིགས་ཁ་ཆེ་སློབ་ཕྲུག་15དང་ཀ་ཤི་མིར་ནས་ཡིན་པའི་དགེ་རྒན་གཅིག་ཁྱོན་མི་གྲངས་16རྒྱ་གར་རྒྱལ་ས་ལྡི་ལི་བརྒྱུད་བཞུགས་སྒར་རྡ་རམ་ས་ལ་རུ་སྣེ་ཁྲིད་གནང་སྟེ་དབུས་བོད་མིའི་སྒྲིག་འཛུགས་དང་དེ་བཞིན་བཞུགས་སྒར་རྡ་རམ་ས་ལ་རུ་རྟེན་གཞི་བྱས་པའི་བོད་མིའི་ཚོགས་སྡེ་ཁག་དང་སློབ་གྲྭ་སོགས་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་སློབ་ཕྲུག་དེ་རྣམས་ནི་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་གྲོང་ཁྱེར་སི་རི་ན་གར་རུ་རྟེན་གཞི་བྱས་པའི་ཤྲི་ན་གར་བོད་རིགས་སློབ་གྲྭའམ་Tibetan Public School ནང་སློབ་སྦྱོང་བྱེད་བཞིན་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལ་ནང་ཐེངས་དང་པོ་ཕེབས་ཏེ་རང་རིགས་མི་རིགས་གཅིག་པ་ཐུག་འཕྲད་བྱུང་བར་དགའ་ཚོར་ཆེན་པོ་བྱུང་གསུང་གི་འདུག། ང་ཚོ་ད་ང་དེ་དང་པོ་བར་ད་བསྡད་ཡོད་ཡིན། ད་རྡ་རམ་ས་ལ་མཇལ་ཀ་ཤི་མིར་མཇལ་ཞེ་པོ་སྐྱིད་པོ་བྱུང་སོང་། མི་གསར་པ་གསར་པ་ཡིན་དེ་མཐོང་། ཨ་ནི་རྡ་རམ་ས་ལ་ད་ཡོང་རེད་པ། ད་སུ་ཟི་འདྲ་པོ་མི་ད་མི་མང་མཐོང་། ཨ་ནི་ཞེ་པོ་ཡག་པོ་བྱུང་སོང་། ཁ་སང་ང་ཚོ་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་མ་ཚོ་དང་ལྷན་དུ་ཐུག་འཕྲད་བྱུང་སོང་། སྐབས་དེར་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་མ་ཚོ་ཁ་བཟང་པོ་དང་ཁོ་ཚོའི་སྒྲིག་འཛུགས་ཧ་ཅང་ཡག་པོ་འདུག། སོ་སོའི་མི་རིགས་གཅིག་པ་ཐུག་འཕྲད་བྱུང་བ་དང་མི་རིགས་གསར་པ་མང་པོ་དང་ལྷན་དུ་ཐུག་འཕྲད་བྱུང་བར་དགའ་ཚོར་ཆེན་པོ་བྱུང་སོང་ཞེས་འགྲེལ་བརྗོད་གནང་གི་འདུག། ཡང་སྐབས་དེར་བོད་རིགས་ཁ་ཆེའི་སློབ་ཕྲུག་གི་ཤེས་ཡོན་སྐོར་སྐྱོད་ཀྱི་ལས་གཞིའི་སྐོར་ལ་གསུངས་དོན། བཙན་བྱོལ་ལོ་རྒྱུས་ནང་བྱས་པ་ཡིན་ན་ད་ང་ཚོ་ད་ལྟ་སྲི་ན་གར་གྱི་སློབ་ཕྲུག་ཚོ་ད་རྡ་ས་ལྟེ་གནས་དུ་ཕེབས་ཡག་གོ་སྐབས་བྱུང་བ་འདི་ཐེངས་དང་པོ་ཆགས་འདུག་ལས་གཞི་འདིའི་རིགས་ཧ་ཅང་གི་གལ་ཆེན་པོ་རེད། ང་ལྟ་བུ་མཚོན་ན་བཙན་བྱོལ་དུ་སྐྱེས་པའི་བོད་མི་ཞིག་ཡིན་པ་དང་། ལྷག་པར་དུ་ང་ཚོ་སློབ་ཕྲུག་ཚང་མའི་ཕ་མ་ཡང་བཙན་བྱོལ་དུ་སྐྱེས་ཏེ་འཚར་ལོངས་བྱུང་བ་རེད། ང་ཚོའི་སྡོད་གནས་ཀྱང་ཐག་རིང་པོ་ཡོད་སྟབས། མི་དང་མི་བར་གྱི་འབྲེལ་བ་དེ་ཡང་ཡག་པོ་མེད་པའི་དབང་གིས། སོ་སོའི་སྐད་ཡིག་དང་རིག་གཞུང་གི་ལྟེ་གནས་རྡ་རམ་ས་ལ་ཡིན་པས། རྡ་རམ་ས་ལ་ངེས་པར་དུ་ཕེབས་དགོས་ཀྱི་འདུག་དེ་ཡི་བརྒྱུད་ནས་ང་ཚོའི་སློབ་ཕྲུག་ཚོ་སོ་སོ་མི་རིགས་ཀྱི་ཐོག་ལ་བསམ་བློ་ཉེ་རུ་འགྲོ་རྒྱུ་ཉག་གཅིག་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཡང་ཤེས་ཡོན་སྐོར་སྐྱོད་འདི་འགོ་འཛུགས་གནང་མཁན་གྱིས་ཤེས་ཡོན་སྐོར་སྐྱོད་ལས་གཞི་འདི་ཡི་དམིགས་ཡུལ་གཙོ་བོ་གང་ཡིན་པའི་སྐོར་ལ་གསུངས་དོན། ད་རེས་ཀྱི་དམིགས་ཡུལ་གཙོ་བོ་དེ་འདི་རེད། ད་ཐོག་མ་དེ་སྔོན་དེ་ང་དངོས་བྱུང་གློག་བརྙན་དེ་ཀ་ཤི་མིར་ལ་བཟོ་གར་འགྲོ་དུས་ཙམ་པ། ཡ་གིའི་བོད་རིགས་ཁ་ཆེ་ཚོའི་གནས་སྟངས་དེ་གཅིག་མཐོང་ཡོང་དུས་ཙམ་པ། གཅིག་ཁ་ལོ་རེད། ད་ཧ་ལམ་ཁོང་ཚོ་ང་ཚོའི་སྤྱི་ཚོགས་དང་རྒྱུན་རིང་པོ་ཞེ་པོ་ཅིག་ཐག་རིང་པོ་བསྡད་དུས་ཙམ་པ། ད་ཁོང་ཚོ་རྦད་དེ་བོད་ཀྱི་ལོ་རྒྱུས་ནས་ཁ་བྲལ་གྱི་དུས་ཚོད་འདྲ་ཅིག་སླེབས་བསྡད་ཤག་དེ་དུས་ཙམ་པ་ད་དུང་ང་ཚོས་འདུག་སེ་རང་འཇགས་བཞག་པ་ཡིན་ན། ད་ཁ་ལོ་རེད། བོད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་ད་ཁ་ལོ་རེད། བོད་རིགས་ཁ་ཆེ་ལབ་དེ་དུས་ནམ་ཡང་ང་ཚོའི་སྤྱི་ཚོགས་ནས་ཁ་བྲལ་ཡག་གི་གནས་སྟངས་ཅིག་ཏན་ཏན་ཡོང་ས་རེད། དེ་དུས་ཙམ་པ་ཨ་ནི་དེ་འདྲས་ཅིག་མ་ཡོང་ཡ་ཆེད་དུ་ཨ་ནི་ག་རེ་ལབ་ཆོག་རེད། བོད་རིགས་ཁ་ཆེ་དང་ང་ཚོའི་སྤྱི་ཚོགས་ཀྱི་བོད་རིགས་དམངས་ཀྱི་སྤྱི་ཚོགས་གཉིས་བར་ལ་འབྲེལ་ལམ་དེ་བསྐྱར་གསོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བྱས། ཨ་ནི་ སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་དུས་རྟག་ཏུ་ང་ཚོའི་སྤྱི་ཚོགས་ནང་བོད་རིགས་ཁ་ཆེ་ཞབས་འདེགས་ཞུ་མཁན་དགོས་ཀྱི་འདུག་ཞེས་བཀའ་གནང་བ་བཞིན། ཁོང་གི་བཀའ་དེ་སྒྲུབ་པར་ང་ཚོར་ཐབས་ཤེས་གང་ཡོད་རེད་ཟེར་ན། བོད་རིགས་ཁ་ཆེའི་སློབ་ཕྲུག་ཚོ་ང་རང་ཚོའི་སྤྱི་ཚོགས་ནང་ཚུར་ཁྲིད་ཡོང་སྟེ། དེའི་ནང་སོ་སོ་གཞུང་དང་འགོ་ཁྲིད་སོགས་མཐོང་པ་ཡིན་ན། ཕྱིན་ཆད་ཁོ་ཚོ་མདུན་ལམ་གྱི་འཆར་གཞི་སྒྲིག་པའི་བརྒྱུད་རིམ་ནང་དབུས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་རྒྱུའི་འདུན་པ་སླེབས་ཡག་དང་། མ་འོངས་པར་ང་ཚོ་བོད་དུ་ཕྱིར་ལོག་བྱུང་བ་ཡིན་ན། དེ་སྔོན་ང་ཚོ་ཞི་མཐུན་ཞིག་སྤྱི་ཚོགས་དེ་སླར་གསོ་ཡོང་རྒྱུར་ཕན་ཐོགས་ཆེན་པོ་མཐོང་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ད་ལྟའི་ཆར་བོད་རིགས་ཁ་ཆེ་བའི་ཁྱིམ་ཚང་ཁ་ཤས་བོད་ཀྱི་རྒྱལ་ས་ལྷ་ས་གྲོང་ཁྱེར་དུ་ཡོད་པ་དང་། ཁ་ཤས་ནི་ལ་དྭགས་དང་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲོང་སྡེ་ཁག་ཏུ་གནས་སྡོད་བྱེད་བཞིན་ཡོད་འདུག་འོན་ཀྱང་བཙན་བྱོལ་གྱི་བོད་རིགས་ཁ་ཆེ་མང་ཤོས་ནི་ཇམ་མུ་དང་ཀ་ཤི་མིར་གྲོང་ཁྱེར་ཤྲི་ན་གར་ནང་འཚོ་སྡོད་བྱེད་ཀྱི་ཡོད་པ་དང་། དེའི་ཁུལ་དུ་བོད་རིགས་ཁ་ཆེ་1300་ལྷག་ཙམ་འཚོ་སྡོད་བྱེད་ཀྱི་ཡོད་པ་དང་། ཁོ་ཚོའི་འཚོ་ཐབས་གཙོ་བོ་ནི་དགུན་ཚོང་དང་འཚེམ་དྲུབ་བྱས་ཏེ་ཡུལ་སྐོར་སྤྲོ་འཆམ་པ་རྣམས་ལ་སྟོད་ཐུང་སོགས་འཚོང་བཞིན་ཡོད་པ་དང་། འདི་ཁུལ་གྱི་མི་མང་རྣམས་དམིགས་བསལ་གྱིས་བོད་ཀྱི་སྐད་ཡིག་ལ་དོ་སྣང་དང་། ལྷག་པར་དུ་ཁྱིམ་ཚང་ནང་དུ་དུས་རྟག་ཏུ་ཕན་ཚུན་བར་བོད་སྐད་རྒྱག་གི་ཡོད་རེད་ཅེས་མ་སུད་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ད་ཐེངས་ཤེས་ཡོན་སྐོར་སྐྱོད་ལས་གཞི་འདི་ནི་ལྷ་ས་ཁ་ཆེ་འདས་ཟིན་པའི་སྤྱི་ཚོགས་ཞེས་པའི་དངོས་བྱུང་གློག་བརྙན་བཟོ་མཁན་པ་པར་སྐལ་བཟང་འཇིགས་མེད་ལགས་ཀྱི་བོད་རིགས་ཁ་ཆེ་དང་འབྲེལ་བའི་ལས་གཞི་གཉིས་པ་དེ་ཡིན་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ངོས་ནས་ལས་གཞི་འདིར་འགྲོ་གྲོན་ཐོག་ལ་རྒྱབ་སྐྱོར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཡིན། ཨ་མི་རི་ཀའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭའི་སྨན་ཁང་དང་ཨ་མི་རི་ཀའི་ཝིས་ཀོན་སིན་གཙུག་ལག་སློབ་གྲྭ་གཉིས་ཀྱིས་ཞིབ་འཇུག་སྙན་ཐོ་ཞིག་བཏོན་གནང་བཞག་དེའི་ནང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་ཁུལ་དུ་ཡོད་པའི་བོད་པའི་སློབ་གྲྭ་ཁག་གི་ནང་གློ་ནད་ཊི་བི་ན་མཁན་ཁྱབ་ཆེན་པོ་ཡོད་པ་དང་། དེར་ལྷོད་ཡངས་མ་བཏང་བར་དོ་ཁུར་གྱིས་སྨན་བཅོས་ཚུལ་བཞིན་བྱས་པ་ཡིན་ན། ནད་དེ་རྩ་མེད་བཟོ་ཐུབ་རྒྱུའི་རེ་བ་ཡོད་པ་གསུངས་བཞག Very, very difficult, but we can accomplish it because the community is behind it. བར་སྐབས་གློ་ནད་འདི་ཧ་ལམ་ད་ཁྱབ་ཆེན་པོ་ཅིག་ཆགས་བསྡད་པའི་བཟོ་འདྲ་ཅིག་ལྷག་པར་ཅིག་ང་རང་ཚོའི་གཞོན་སྐྱེས་ནང་ལོགས་ལ་ཡ་སློབ་གྲྭ་ཕྲུ་གུ་ནང་ལོགས་ལ་ཡོང་བསྡད་ཡ་ཅིག་ད་འདི་ཡང་ན་ཚ་ཕ་གི་ཅིག་སྨན་བཅོས་བྱས་ནས་སེལ་ཐབས་མེད་པ་ཅིག་ཡིན་ན་ད་གནས་ཚུལ་ཁག་ཁག་རེད་པ། ད་གློ་ནད་དེ་ཁོ་དེང་སང་གི་ད་སྨན་བཅོས་ཀྱི་ཐོག་ནས་ཕར་སེལ་ཐུབ་ཡ་ཅིག་ད་འདི་ང་ཚོ་ནི་གྲོགས་པོ་ཚོས་འདི་བཤད་ཡ་ད་ཟི་རོ་ཟེར་ནས་ཕྱིན་ཆད་པའི་རྩ་མེད་བཟོ་ཐུབ་ཡ་རུ་ཅིག་གི་དེ་འདྲ་ཅིག་ད་སྒྲུབ་ཐུབ་ཡ་ཅིག་གི་ད་སྨན་བཅོས་ཀྱི་ད་ལས་འགུལ་ཅིག་རེད་འདུག་ག་ན་གཞོན་འདི་གྱད་དེ་ང་ཚོ་མི་རབས་རྗེས་མ་དེ་རེད། ད་ང་ཚོ་བཙན་བྱོལ་ལ་ཆགས་ནས་ལོ་57་ལྷག་ཕྱིན་པ་རེད། 59འི་ལོ་ལ་ཡོང་བསྡད་པ་དང་60འི་ནང་དུ་ཡོང་བསྡད་པའི་མི་རབས་དེ་ཧ་ལམ་རྫོགས་ཚར་རེད། ཡིན་ནའི་ད་ཕྱོགས་གཅིག་ནས་བོད་ཀྱི་ཆོས་དང་རིག་གཞུང་དེ་མུ་མཐུད་ནས་དེ་ང་ཚོ་རྒྱ་གར་ནང་ལ་ཉར་བསྡད་ཡ་གཅིག་དང་གཅིག་བོད་ནང་ལ་ཡིན་ནའི་གཅིག་གི་བོད་ཀྱི་སེམས་གསོ་གཏོང་མཁན་གྱི་བཟོ་འདྲ་ཅིག་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་ལ་ཚགས་ཚུད་པོ་ཞིག་དང་ཧྲག་ཏག་ཏག་བྱེད་པའི་ཁ་ཐུག་ལ་བོད་ནང་གི་མི་མང་ལ་ཡིན་ནའི་རེ་བ་བཏགས་ས་རུ་ཅིག་དང་རེ་བ་བཅོལ་ས་རུ་ཅིག་དང་ཅིག་ག་འདྲ་སེམས་ལ་བོད་ཀྱི་སྤོབས་པ་སླེབས་ཡག་གི་ཅིག་གནས་ཚུལ་ཆགས་ཀྱི་ཡོད་རེད། ང་ཚོའི་འཐབ་རྩོད་དེ་མི་ཐོག་གཅིག་གི་འཐབ་རྩོད་མ་རེད། མི་རིགས་གཅིག་གི་འཐབ་རྩོད་རེད། དེ་འདྲ་ཡིན་དུས་ཁོ་མི་རབས་ནས་མི་རབས་ཁོ་ག་ད་ང་ཚོ་ད་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་དང་བོད་རང་དབང་གི་འཐབ་རྩོད་བྱ་ས་དེ་མི་རབས་ནས་མི་རབས་ད་ཡོང་དགོས་ཅི་འདི་ཙ་ནས་ད་ག་ད་གཞོན་སྐྱེས་ཚོས་དམིགས་བསལ་གྱི་དེ་དོ་སྣང་དང་ ཅིག་རྒན་པ་ཚོས་གཅེས་སྐྱོང་ལྟ་རྟོག་དེ་ལྷོད་ཡངས་མ་སོང་བ་ཅིག་བྱེད་རོགས་གྱིས། སྙན་ཐོ་དེ་ནི་ཇོན་ཧོབ་ཀིན་གཙུག་ལག་སློབ་གྲྭའི་ཊི་བི་ཉམས་ཞིབ་པ་དང་བོད་པའི་སྤྱི་ཚོགས་ནང་ཊི་བི་ནད་གཞི་རྩ་མེད་བཟོ་རྒྱུའི་ལས་འཆར་འགོ་ཁྲིད་གནང་མཁན་བོད་རིགས་ཡིན་པའི་སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་གཙོས་པའི་ཉམས་ཞིབ་པ་དང་བཞུགས་སྒར་དུ་ཡོད་པའི་བདེ་ལེགས་སྨན་ཁང་ཟུང་འབྲེལ་གྱི་ཐོག་ནས་ཧི་མ་ཅལ་ཁུལ་དུ་ཡོད་པའི་བོད་ཁྱིམ་སློབ་གྲྭ་ཁག་བཅས་ཀྱི་ནང་བོད་ཕྲུག་ཚོའི་ཁྲོད་ཊི་བི་ནད་གཞིའི་བརྟག་དཔྱད་ཀྱི་རྗེས་རྟོག་ཞིབ་ཐུབ་པའི་སྙན་ཐོ་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ཐེངས་འདིའི་ལེ་ཚན་དེ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ་སྤྱི་ལོ་2018ལོ་གི་ཟླ་བ་9པ་གི་ཚེས་པ་23ཉི་མ། ༸གོང་ས་མཆོག་ནས་ཡུ་རོབ་སུད་སི་གི་ནང་གནས་སྡོད་ཀྱི་བོད་མི་ཚོ་ལ་བཀའ་སློབ་གནང་སྐབས། མ་རྩ་རིང་ལུགས་དང་སྤྱི་ཚོགས་རིང་ལུགས་བྱས་ན། མགོན་པོ་གང་ཉིད་ནས་སྤྱི་ཚོགས་རིང་ལུགས་ལ་ཐུགས་དགྱེས་ཚོར་ཆེན་པོ་གནང་གི་ཡོད་ན་ཡང་། རིག་གནས་གསར་བརྗེ་ཆེན་པོ་སོགས་བྱུང་བ་ནས་བཟུང་། རྒྱ་ནག་གུང་ཁྲན་ཏང་གིས་དབང་ཆ་ཁོ་ན་མ་གཏོགས། མི་མང་གི་བདེ་སྡུག་ལ་ལྟ་རྒྱུ་དེ་ཕལ་ཆེར་བྱུང་མེད་པ་ལ་བརྟེན། གནམ་བདེ་སྒོ་མོ་ཆེ་གི་དྲུག་བཞིའི་དོན་རྐྱེན་བྱུང་བ་སོགས་བཀའ་སློབ་གནང་འདུག། དམར་པོའི་རིང་ལུགས་རང་ལ་ཆ་བཞག་ན། མར་ཁེ་སི་གི་ལྟ་གྲུབ་འདི་ཁོ་རང་དངོས་གནས་ཅིག་དེའི་ཚེ་དེའི་དུས་ཡུ་རོབ་ནང་ལ་ཡ་ཨ་ནི་འཕྲུལ་ལས་ཡར་རྒྱས་ཤུགས་ཆེན་པོ་འགྲོ་ཡ་ཅིག་ཆགས་ཡོང་དུས་ཙང་ནས་བཟོ་པ་ཚོ་དམིགས་བསལ་གྱི་དཀའ་ངལ་འཕྲད་ཡ་ཅིག་བཤུ་གཞོག་ཞེ་པོ་ཅིག་མྱངས་ཡ་ཅིག་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ཀརལ་མར་ཁེ་སི་གིས་བཟོ་པའི་གྲལ་རིམ་གྱི་ཐོབ་ཐང་སྐོར་ལ་ཡ་ཨ་ནི་ཁོང་གིས་རྩོད་པ་རྒྱག་ཡ་ཅིག་གི་འདུག་བྱུང་བ་རེད། དེ་ཡང་དག་པ་རེད། དེ་དུས་ཀྱི་ད་འབྱོར་ལྡན་དང་ཅིག་གི་རྒྱལ་པོ་དང་རྒྱལ་མོ་དང་ཟེར་ཡ་དེ་ཚོ་གྲས་ཀྱིས་ད་བཟོ་པའི་གྲལ་རིམ་བཤུ་གཞོག་བཏང་ཡ་བྱས་ཏེ་ཞེ་པོ་ཤུགས་ཆེན་པོ་ཡོད་པ་བྱས་ནས་མར་ཁེ་སི་ཨ་ནི་ཁོང་གིས་ད་གང་ལྟར་ཅིག་བཟོ་པའི་གྲལ་རིམ་གྱི་ཐོབ་ཐང་སྐོར་ལ་ཡ་ཁོ་རང་གི་འབོད་སྒྲ་བསྒྲགས་ནས་དེ་བྱུང་བ་རེད། ཨ་ནི་ཁོང་གིས་དཔལ་འབྱོར་གྱི་ལམ་ལུགས་འདི་ཚང་མ་ཆ་སྙོམས་དགོས་རེད་ཟེར་བཤད་ཀྱི་ཡོད་རེད། བཤད་པ་རེད། དེའི་དེའི་ཆ་ནས་ང་རང་ཆ་བཞག་ནས་ད་ལྟ་མ་རྩའི་རིང་ལུགས་དང་སྤྱི་ཚོགས་རིང་ལུགས་བྱས་ན་ང་སྤྱི་ཚོགས་རིང་ལུགས་ལ་དགའ་ཡོད། རེད་ད། ང་ཚོ་སེམས་ཅན་ཐམས་ཅད་ཟེར་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཞིག་ཚད་མེད་བཞི་ང་ཚོ་ཉམས་ལེན་བྱེད་དགོས་རེད་བ། ད་དེ་འདྲ་ཡིན་དུས་དཔལ་འབྱོར་གྱི་ལམ་ལུགས་ཆ་སྙོམས་བྱུང་ན་དེ་ཡག་གི་རེད་བ། ཕྱུག་པོ་ཞེ་པོ་ཅིག་ཕྱུག་པོ་ཆགས། དབུལ་པོ་དབུལ་པོ་ཁོ་རང་འདུག་བསྡད་བསྡད་དེ་མ་འགྲིག་པ་རེད་བ། ས་དེ་འདྲ་ཡིན་དུས་སྤྱི་ཚོགས་རིང་ལུགས་ཟེར་དེ་དཔེ་ཡག་པོ་རེད། དེ་དུས་ང་དེ་དུས་ད་ལྟ་ཡིན་ནའི་ང་སྤྱི་ཚོགས་རིང་ལུགས་ལ་མོས་པ་ཡོད། ད་འདུག་ཟེར་ནས་ག་ལེ་ལ་ཡ་ཨེ་ནི་ཅིག་རིག་གནས་གསར་བརྗེ་དང་དེ་ཡི་དེ་བྱུང་བྱས་ཨེ་ནི་གང་ལྟར་ཅིག་གུང་ཁྲན་ཏང་གི་དབང་ཆ་ཁོ་ར་མ་གཏོགས་མི་མང་གི་བདེ་དོན་ལ་ལྟ་ཡ་དེ་ཕལ་ཆེར་ཞེ་དྲག་མ་བྱུང་བཟོ་ཅིག་རེད། དེ་འདྲ་གི་རྐྱེན་པས་ཨེ་ནི། ཐེ་ཡན་མེན་གྱི་དྲུག་བཞི་གནད་དོན་འདི་དྲུག་བཞི་ཡིན་པ་ཡོད་པ་རེད། དེ་གནད་དོན་འདི་བྱུང་བ་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱི་བཟའ་ཟླ་ལྷ་མོ་མཚོ་ལགས་ཀྱི་མི་ཚེ་ལོ་རྒྱུས་སྐོར་རྡོ་རྗེ་མཚོ་ལགས་ཀྱིས་ངོ་སྤྲོད་གནང་བ་དེ་སླར་ཡང་གཟིགས་གནང་གི་རེད། ལྷ་མོ་མཚོ་ལགས་ད་ལྟ་ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་མངའ་སྡེའི་སན་ཧྥི་རན་སིས་ཀོ་ས་ཁུལ་དུ་གནས་སྡོད་བྱས་ཡོད་པ་དང་། ཟླ་བ་སྔོན་མའི་ནང་ཁོ་མོའི་བཟའ་ཟླ་འཇིགས་བྲལ་ཞེས་པའི་དངོས་བཀོད་གློག་བརྙན་དེ་ཕབ་སྐྲུན་མཁན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཨ་རིར་ཕེབས་ཐུབ་པ་བྱུང་ནས། ཁོ་མོའི་ལོ་ངོ་10ལྷག་རིང་གི་ནང་མི་ལྷན་འཛོམས་ཀྱི་རེ་བའི་རྨི་ལམ་དེ་མངོན་འགྱུར་བྱུང་ཡོད་པ་རེད། བྱས་ན་རྨི་ལམ་ནང་ལོགས་ལ་ཨ་ནི་ང་ད་ཁོ་རང་ལ་འཐམས་ནས་ནི་ད་ཁྱོད་རང་འདི་ལ་སླེབས་ཐུབ་རེད། ཨ་ནི་ང་དཔེ་དགའ་བོ་བྱུང་སོང་ལབ་ནས་ནི་ཅིག་འཐམ་གི་ཡོད་རྒྱུ་འདྲ་བོ་དང་། དེ་འདྲའི་རྨི་ལམ་བཏང་པ་ཡིན་ན་ལས་ཞོགས་ཀས་གཉིད་སད་དུས་ཙམ་པ་ཨ་ནི་ཁོ་རང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་ཡིན་ན་མུ་མཐུད་ནས་དེ་འདྲ་ཅིག་མེད་འགྲོ་བསམ་པའི་ཡིད་མ་ཆེས་པ་གི་འདི་འདྲ་ཅིག་ད་བདུན་ཕྲག་གཉིས་གསུམ་ཅིག་ནང་དེ་འདྲ་བྱས་ནས་ཨ་ནི་བསྡད་པ་ཡིན། འདི་ནི་ལྷ་མོ་མཚོའི་སེམས་ཀྱི་དགའ་སྤྲོའི་མིག་ཆུ་ཡིན་ཞིང་། འདས་པའི་མི་ཚེའི་རིང་ཁོ་མོས་ལུས་སེམས་གཉིས་ཀའི་དཀའ་སྡུག་མང་པོ་ཞིག་ལ་གདོང་ལེན་བྱེད་དགོས་བྱུང་འདུག། ལྷ་མོ་མཚོ་ནི་1972ལོར་མདོ་སྨད་བླ་བྲང་བླ་དྲུག་སྡེ་བར་སྐྱེས་ཤིང་། ཆུང་དུས་ནས་ཨ་ཕ་གྲོངས་ཡོད་པ་དང་། ཁོ་མོའི་ཨ་མ་གཅིག་པུས་བུ་ཕྲུག་གསུམ་གསོ་སྐྱོང་བྱེད་དགོས་ཡོད་སྟབས། ཁོ་མོ་གཞོན་དུས་སློབ་གྲྭར་འགྲོ་འདོད་ཆེ་ནའང་། ཁྱིམ་ཚང་གི་དཔལ་འབྱོར་མཐུན་རྐྱེན་ཞན་པའི་དབང་གིས་སློབ་གྲྭར་འགྲོ་རྒྱུའི་གོ་སྐབས་བྱུང་མེད་པ་རེད་འདུག། ལོ་19་བར་དུ་ད་དུས་སུ་བྱས་ནས་སླེབས་པ་ཡིན། ད་ཡིན་ན་ཡང་ད་མ་ལྷག་ཅིག་ལ་ཨ་ནི་ལོ་19སྒང་ནས་ཨ་ནི་ངའི་ཨ་མ་ན་ནས་ཨ་ནི་དུས་མེད་པ་ཆགས་སོང་། ཨ་ནི་དེ་ནས་བཟུང་ཨ་ནི་ང་93ཟིག་ལོ་ཨ་ནི་དེ་ནས་ཡ་ད་ང་ལྷ་ས་ཡ་སླེབས་ཡིན། ཁོང་བཟའ་ཟླ་གཉིས་ལ་བུ་གཉིས་དང་བུ་མོ་གཉིས་ཡོད་ཅིང་། 2000ལོར་བུ་གཉིས་ཀ་རྒྱ་གར་ལ་བསྐྱལ་ཏེ་སློབ་གྲྭར་འགྲོ་བཅུག་ཡོད་པ་དང་། དེ་ནས་རིམ་བཞིན་2006ལོ་བར་སྔ་རྗེས་སུ་བུ་མོ་གཉིས་དང་ལྷ་མོ་མཚོ་བཅས་ཀྱང་རྒྱ་གར་ནང་ཕྱིན་ཡོད་པ་མ་ཟད། དོན་གྲུབ་དབང་ཆེན་གྱི་ཕ་མ་གཉིས་ཡང་རྒྱ་གར་ནང་བསྐྱལ་བའི་རྗེས། 2007ལོར་དོན་གྲུབ་དབང་ཆེན་རྒྱ་གར་དུ་ཕྱིན་ཏེ་ནང་མིར་ཐུག་འཕྲད་ཀྱིས་ཟླ་བ་གཉིས་རིང་བསྡད་རྗེས་ཕྱིར་བོད་ནང་ལོག་ཡོད་ཅིང་། དེའི་རྗེས་ཁོང་གིས་འཇིགས་བྲལ་ཞེས་པའི་དངོས་བཀོད་གློག་བརྙན་དེ་ཕབ་སྐྲུན་བྱས་ཡོད་འདུག། 2008ལོའི་སྤྱི་ཟླ་3པའི་ཚེས་26ཉིན་དོན་གྲུབ་དབང་ཆེན་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་མཐར་ལོ་6རིང་བཙོན་འཇུག་ཁྲིམས་ཐག་བཅད་པ་རེད། དེ་དུས་ལྷ་མོ་མཚོས་རྒྱ་གར་རྡ་རམ་ས་ལ་རུ་བགྲེས་སོང་དུ་ཕེབས་པའི་དོན་གྲུབ་དབང་ཆེན་ལགས་ཀྱི་ཕ་མ་གཉིས་དང་བུ་ཕྲུག་བཞི་བཅས་བཟའ་མི་གང་བོར་བདག་སྐྱོང་གི་འགན་ཁུར་དུ་བླངས་ཏེ། མཚན་གུང་ཡོལ་ཙམ་ནས་མལ་ལས་ལངས་ཏེ་བག་ལེབ་བསྲེགས་པ་དང་། ནམ་ལངས་མ་ཐག་བག་ལེབ་བཙོངས་ཏེ། ཁྱིམ་ཚང་གི་འཚོ་རྟེན་འཚོལ་ཐབས་བྱས་ཡོད་པ་སོགས། ལུས་སེམས་གཉིས་ཀས་དཀའ་སྡུག་ཐེག་དཀའ་བ་ཞིག་འཁུར་དགོས་བྱུང་ཡོད་འདུག། 2012ལོར་ལྷ་མོ་མཚོས་ཨ་མི་རི་ཀར་ཆབ་སྲིད་སྐྱབས་བཅོལ་བྱས་ཏེ་གཏན་སྡོད་བྱས་རྗེས། བུ་ཕྲུག་བཞི་བོའང་ཨ་རིར་བླངས་ཡོད་པ་རེད། ལྷ་མོ་མཚོས་2008ལོ་ནས་བཟུང་དོན་གྲུབ་དབང་ཆེན་རྒྱ་ནག་གཞུང་གི་བཙོན་འོག་ནས་གློད་གྲོལ་ཡོང་ཐབས་ཀྱི་རེ་སྨོན་བཅངས་ནས། ཨ་རི་དང་ཡོ་རོབ། རྒྱ་གར་སོགས་རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས། ཚོགས་པ་སྒྲིག་འཛུགས་བཅས་སུ། ཐོབ་ཐང་ཚོགས་པ་དག་གི་རོགས་འདེགས་དང་གོ་སྐབས་ནམ་བྱུང་ལ་ཞུ་སྐུལ་བྱེད་མཚམས་བཞག་མེད་པ་དང་། ཞུ་སྐུལ་དེ་རིགས་ཀྱི་སྐབས་སུ་ཁོ་མོས་རང་ཉིད་ཀྱི་བཟའ་ཟླ་གཅིག་པུ་མ་ཡིན་པར་བོད་ནང་གི་ཆབ་སྲིད་བཙོན་པ་རྣམས་ཀྱི་དཀའ་སྡུག་དང་། བོད་པའི་བཙོན་པ་རྣམས་ཀྱི་ནང་མི་ཉེ་འབྲེལ་ཚོར་འཕྲད་བཞིན་པའི་དཀའ་ངལ་སོགས་ཞུ་སྦྱོར་བྱས་ཡོད་པ་རེད། ཨེ་ཤེ་ཡ་རླུང་འཕྲིན་ར་དེ་ཚོ་གིས་སྐུ་མཁྱེན་ཁྱེད་རང་སྐད་ཆ་ཞིག་བཤད་ཐུབ་ས་རེད་ལབ་ནས་ཕོན་སླེབས་སོང་། སྐུ་མཁྱེན་ང་སྐད་ཆ་བཤད་བསམ་བློ་ཅིག་འཁོར་གི་མི་འདུག་དགོངས་དག་ང་བཤད་ཐུབ་ས་མ་རེད་ལབ་ནས་ང་དེའི་སྐབས་སུ་ཅི་བཤད་ཐུབ་མ་སོང་། ད་དུས་བཤད་པ་ནི་ད་འདི་ཁྲིམས་ཐག་བཅད་པ་རེད། ཁྲིམས་ཐག་བཅད་པ་དེ་དངོས་གནས་བཤད་ན་དྲང་བདེན་གྱི་ཁྲིམས་ཐག་ཅིག་རྩ་བ་ཉིད་ནས་བཅད་ཡོད་མ་རེད། ཁོ་རང་ང་ཚོའི་ནང་མི་བརྒྱུད་ནས་ཁྲིམས་རྩོད་པ་གཉིས་བཙལ་ཡོད་དེ་ཡིན་ན་ཁྲིམས་རྩོད་བྱེད་བཅུག་ཡོད་མ་རེད། ད་ཁོ་རང་གཅིག་པོ་མ་རེད། ཁོ་རང་མ་ཡིན་པ་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་རྫོགས་སྐོར་ལ་དུས་སུ་ད་དྲང་བདེན་གྱི་ཁྲིམས་ཐག་ཅིག་བཅད་ཡོད་མ་རེད། 2014ལོར་དོན་གྲུབ་དབང་ཆེན་བཙོན་འཇུག་དུས་ཡུན་ཚང་ནས་བཙོན་གྲོལ་ཐོབ་རྗེས། ཁོང་ཨ་རིར་འབྱོར་ཐབས་ཀྱིས་ནང་མི་ལྷན་འཛོམས་ཡོང་བའི་འབད་བརྩོན་བྱས་ཀྱང་། དེ་ལས་སླ་བོ་ཞིག་མ་བྱུང་བར། ལོ་ངོ་གསུམ་གྱི་རིང་དཀའ་ལས་བརྒྱབ་མཐར། གཞི་ནས་རེ་སྨོན་དེ་མངོན་འགྱུར་བྱུང་བ་ཞིག་རེད། གང་ཟེར་ན་ད་དཔེ་བྱས་ན་ང་ཚོའི་ནང་མི་འདྲ་བོ་དཔེ་བྱས་ན་ཡ་ད་ལོ་10དང་ཟླ་བ་གསུམ་གྱི་རིང་དེ་ལ་ཐུག་ཡོད་མ་རེད། དེ་ཡིན་པས་ན་ཉི་མ་གཅིག་ལ་ཐུག་ཐུབ་ཀྱི་རེད་བསམ་ནས་རེ་བ་གཅིག་དང་སོ་སོ་ཡིད་ཆེས་གཅིག་བྱས་ཏེ་ཡིད་ཆེས་གཅིག་བྱས་ནས་ནི་ཐད་དེ་ས་ད་གང་ལྟར་མཐའ་མ་དེ་ལ་ང་ཚོ་ནང་མི་ཚང་མ་འདུག་སེ་མཉམ་འཛོམས་བྱུང་ཡོད་རེད། ལྷ་མོ་མཚོའི་དགའ་སྐྱོ་འདྲེས་མའི་མི་ཚེའི་སྐོར་ལ་བོད་མི་ཙམ་མ་ཡིན་པར་ཡུལ་གྲུ་འདྲ་མིན་གྱི་མི་སྣ་མང་པོ་ཞིག་གིས་དོ་སྣང་ཤུགས་ཆེར་བྱེད་བཞིན་ཡོད་ཅིང་། ཉི་ཧོང་གི་བུད་མེད་གློག་བརྙན་བཟོ་སྐྲུན་མཁན་མ་རི་ཨོ་ག་ཝ་ལགས་ཀྱིས་བོད་པའི་བུད་མེད་ཅིག་གི་ཉིན་ཐོ་ཞེས་ལྷ་མོ་མཚོའི་མི་ཚེའི་སྐོར་གྱི་དངོས་བཀོད་གློག་བརྙན་ཞིག་བཟོས་ཏེ་ཟླ་བ་སྔོན་མར་ཉི་ཧོང་ནང་སྟོན་འགོ་བཙུགས་ཡོད་པ་རེད། མཐར་ལྷ་མོ་མཚོས་དོན་གྲུབ་དབང་ཆེན་ལ་རང་དབང་ཐོབ་ཆེད་རོགས་རམ་དང་སེམས་ཁུར་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཕྱི་ནང་ཀུན་ཏུ་གནས་པའི་མི་སྣ་ཚང་མར་ཐུགས་རྗེ་ཆེ་ཞུས་སོང་། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། མཚམས་འདིར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་ད་ག་མཇུག་བསྡོམས་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚང་མར་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་བརྙན་འཕྲིན་ལས་རིམ་ལ་དུས་རྟག་ཏུ་ཐུགས་སྣང་གནང་བར་བཀའ་དྲིན་ཆེ། ག་ལེར་བཞུགས། རྗེས་སུ་བསྐྱར་དུ་མཇལ་ཡོང་།